དེར་དེ། ཨ་ནི། དགའ་འབྲས་གཉིས་བྱས། དགའ་ལྡན། འབྲས་སྤུངས། ཨ་ནི་སེ་རའི་ཅིག་བླ་མ་དགེ་འདུན་མང་པོ་ཅིག་ཕེབས་ཡོད་རེད། ས་ད་གཙོ་བྱས་ཏེ་གང་ལྟར་གདན་ས་གསུམ་གྱི་ད་དགེ་འདུན་འདུས་པ་ཆགས་བྱས་དེ་འདྲ་ཅིག་ཐོག་ནས་ཨ་ནི་བརྟན་བཞུགས་གནང་ཡག་རེད། ཁ་ས་ལྔ་མཆོད་ལས་ཞུས་པ་ནང་བཞིན། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན་ཟེར་ནས་གསུངས་པ་ནང་བཞིན་གྱི། ཨ་ནི་ཐམས་ཅད་མཁྱེན་པ་གོང་མ་རིམ་བྱོན་གྱིས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པའི་ཐོག་ལ་ཡ་ཐུགས་ཁུར་ཆེན་པོ་བསྐྱེད་བཞིན་འདུག་ཡིན་པ་རེད། ས་ཨེ་ནི་དེ་རིང་དེ་ཅིག་མི་དགའ་འབྲས་ད་གདན་ས་གསུམ་ཆར་ལོག་གི་ཐོག་ནས་ད་ཨེ་ད་ག་ནང་བཞིན་ང་ཚོས་ད་ཅིག་བཙན་བྱོལ་སྒྲིག་འཛུགས་ཀྱི་ད་གང་ལྟར་དབུ་གཙོ་རྣམ་པ་ཚོ་བྱས་བྱས་མི་བོ་ཚོས་དུས་ཀྱི་རྟེན་འབྲེལ་ཡག་པོ་ཞིག་མཐོང་སོང་ངས་དེ། རྟེན་འབྲེལ་རྩིས་བྱས། ང་རང་དེ་ཆོས་གོས་རྣམ་གསུམ་བྱིན་རླབས་ཡོད་བསྡད་པའི་ཆོས་གོས་རྣམ་གསུམ་འདི་གོན་བྱས་ཡོང་བ་ཡིན་ས་རེད། ཤེས་སོང་ཨ། ཤེས་སོང་ཨ་ནི། གང་ལྟར་ད། ངས་ཅིག་ཚེ་རིང་པོ་ཡོང་ཡ་ཚེ་སྒྲུབ་ཟེར་ཡ་དེ་ཚོ་གྲས་གལ་ད་ཆེན་པོ་རེད་དེ། ངས་གཙོ་བོ་དེ་བྱང་ཆུབ་ཀྱི་སེམས་བསམ་བཏང་བསྡད་ཀྱི་ཡོད། ཟེར་བྱང་ཆུབ་ཀྱི་སེམས་བསམ་བཏང་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ནམ་མཁའ་མ་ཟད་ཀྱི་བར་ལ། ཨ་ནི་བྱེ་བྲག་ཏུ་ཚེ་འདི་ག་ལ་ཡ་ཨ་ནི། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡ་དེ། ངས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། སེམས་ཤུགས་སྐྱེ་གི་ཡོད་རེད། ཟེར་ད་ཨ་ད་ཁ་ཡོད་ལག་ཡོད་ཡ། བོད་རིགས་གཙོ་བོར་གྱུར་པའི་ང་ད་འཛམ་བུ་གླིང་འདི་སྒང་ལ་ང་དགའ་པོ་བྱས་བྱས། ཅིག་ང་ཅིག་ཡིད་ཆེས་བློས་འགེལ་བྱེད་མཁན་ད་མང་པོ་ཞིག་ཡོད་རེད། བྱས་ཙང་ཀ་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ནང་བཞིན་གཅིག་གིས་དངོས་ཡོད་གནས་ཚུལ་ལ་དེ་འདྲ་ཞིག་ཁོ་ཡོང་གི་ཡོད་པ་ཡིན་དུས། ཨེ་ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ས་དེ་ལ་ཚེ་ཇི་ཙམ་རིང་བ་བྱུང་བ་ཡིན་ན་འདི་ཕན་གྱི་རེད་བ། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས། ཚེ་འདིའི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་གྱི་མེད་པ་བྱས། ཨེ་ནི་བའི་བསྐལ་པ་ནས་བསྐལ་པ་ཟེར་ལབ་དེ་ནས་བྱབས་སྐྱེ་མི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་ལ་ངས་ག་ལ་གང་འཚམ་གྱི་ཅིག་མིའི་སེམས་ལ་ཡ་ཅིག་སྤྲོ་སྣང་ལ་ཡ་རབ་ཅིག་དང་། ཅིག་གང་ལྟར་ཅིག་སེམས་བྱམས་བརྩེ་ཡོང་ཡག་ལ་ཡ་གང་འཚམ་གྱི་ངས་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཀོ་ཇི་ཙམ་རིང་དུ་འཚོ་བ་དེ་ཙམ་གྱིས་ཚེ་དོན་ལྡན་ཡོང་ཡག་ཅིག་གི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡག་ཡང་དེའི་ཐོག་ནས་ཡོང་རྒྱུ་རེད། གཞན་དོན་སྒྲུབ་ཡག་ཡང་དེའི་ཐོག་ནས་ཡོང་རྒྱུ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྟག་པར་དེ་སྨོན་ལམ་བྱང་ཆུབ་སེམས་ཀྱི་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ས་གང་ལྟར་ཚེ་སྒྲུབ་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་སྒོམ་ཡག་དེ་རེད་ཤག་རེད་བ། རང་དོན་ཡིད་བྱེད་ཀྱི་བསམ་བློ་བཏང་བྱས་ཨེ་ནི་པའི་ཚིག་གསུམ་བཞི་བསགས་བསྡད་ནས་ཞེ་དྲག་ཞེ་དྲག་ངོ་མཚར་སྐྱེ་ཡག་སྐྱེ་མི་འདུག་པ། གང་ལྟར་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སྨྲ་ཤེས་དོན་གོ་བའི་མི་ཚང་མ་ལོག་ལ་ངས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་སེམས་ཤུགས་རུ་སྐྱེ་ཡིན། མཐར་ཐུག་རྣམ་མཁྱེན་ས་ལ་ཡང་འགོད་འདོད་དང་འཕྲལ་དུ་ཡིན་ན་ཡང་ཅིག་སེམས་ཞི་བདེ་ཡོང་ཡག་ཅིག་དེ་འདྲའི་ཅིག་གི་ད་ཁོ་ཁ་ཡོད་ལག་ཡོད་ཀྱི་ད་གཞན་ཕན་སྒྲུབ་ཡག་ཅིག་གི་ཁོ་སེམས་ཤུགས་འདི་སྐྱེ་དགོས་ལ་སྐྱེས་པ་ནང་བཞིན་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཡག་ཅིག་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། ས་དེ་འདྲ་ཡིན་དུས་ངས་ཡིན་ད་སེམས་ཤུགས་རུ་སྐྱེད་བསྡད་ཀྱི་ཡོད། ཨེ་ད་རེས་དེ་ད་མི་དད་དམ་གཙང་མའི་ཨེ་ནི་དགེ་འདུན་འདུས་པ་རྒྱ་མཚོ་དང་ད་ག་ནང་བཞིན་གྱི་དེ་ཨེ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་ཁྱེད་རང་ཚོ་དབུ་ཁྲིད་རྣམ་པ་ཚོ་དང་ཨེ་ནི་དེ་བཞིན་ད་དད་ལྡན་སྦྱིན་བདག་ཁག་ཨེ་ནི་རྒྱ་རིགས་གཙོ་བོར་གྱུར་པའི་ཨེ་ནི་ཁྱེད་རང་ཚོ་མང་པོ་ཅིག་འདིར་དེ་སླེབས་ཡོད་རེད། ཨེ་ནི་ངས་ཀྱང་སེམས་བསྐྱེད་ཀྱི་བསམ་བློ་བཏང་ནང་བཞིན་གྱི་ཚེ་རིང་དུ་གནས་ཡག་གི་ངས་འཕེན་པ་བཏང་། ཤེས་སོང་ཨ། ཟེར་སྔ་མོ་ངའི་གཉིད་ལམ་ལ་ཡ་སྐས་འཛེག་ཞིག་འདུག་སེ་ཡར་འཛེགས་ནས་སྐས་འཛེག་དེ་སྐས་ཐང་13ཡོད་བསྡད་པ་ཅིག་གིས་བྱས་ཙང་113ཟེར་ཡ་དེ་གི་གོ་བ་ཞིག་དེ་ཅིག་མཚོན་གྱི་ཡོད་རེད། ཨ་ནི་བར་སྐབས་གཉིད་ལམ་ལ་ད་ང་ཚོ་ཁ་ཤས་ཀྱང་འདུག་ས་ད་ཀྱང་ད་སྐད་ཆ་བྱུང་ངས་བཤད་བསྡད་ཀྱི་ཡོད་རེད། གང་ལྟར་དགེ་འདུན་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110སྡོད་པར་ཐེ་ཚོམ་མེད་ཅེས་གསུངས་བཞག་པ་ཅིག་ང་གསལ་པོ་ཞེ་པོ་ཅིག་གཉིད་ལམ་འདི་འདྲ་བྱུང་། བྱས་ཙང་ཀ་ལོ་110 ཨ་ནི་13 ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ་ཞིག་ད་ལྟ་འཁྲུལ་ཞིག་རིན་པོ་ཆེ་གི་འཁྲུལ་ཞིག་རིན་པོ་ཆེ་གིས་ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་ད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་ག་ད་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་རུ་མང་པོ་ཅིག་འདུག་ག་ཨ་ནི་ང་རའི་ངོས་ནས་འཕེན་པ་དེ་ད་ཅི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར། སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡ་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་ལོ་110 15དེ་འདྲ་བསྡད་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། ད་བྱས་ན། བརྟན་བཞུགས་མ་ཕུལ་གོང་ནས་ངས་ཚེ་རིང་པོ་བསྡད་ཡ་ཁས་ལེན་བྱས་ཚར་རེད། ད་བརྟན་བཞུགས་ཕུལ་ཡ་སྐད་འདུག་གས། ཨོ་ཡ། ད་ད་ག་རེད། ཨེ་དེར་དེ་གནས་ཆུང་ཆོས་སྐྱོང་ནས་སྐུ་ཕེབས་ཡ་ཅིག་ཡོད་རེད། བྱས་ཙང་ཀ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ནས་བྱས་བོད་ཀྱི་བསྟན་སྲིད་འདི་འགྲོ་བ་མི་ཡི་ཤུགས་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་དཀར་ཕྱོགས་སྐྱོང་བའི་ཨེ་ནི་དྲེགས་པ་གནོད་སྦྱིན་འདི་ཡི་འདི་གི་ཁུར་མཉམ་ལེན་བྱེད་ཡག་ཅིག་གི་ཨེ་ནི་གང་ གནས་ཆུང་ཆོས་རྒྱལ་ཆེན་པོ་རྡོ་རྗེ་གྲང་ལྡན་གང་ལྟར་གཙོ་བོར་གྱུར་པའི་ང་ཚོ་ད་ཁ་ཤས་རྒྱ་གར་ནས་ཚུར་ཕེབས་པ་རེད། ཨེ་ནི་གཉན་ཆེན་ཐང་ལྷ་ལ་སོགས་པ་དེ་ཚོའི་གྲས་ནི་བོད་རང་གི་ད་ས་སྐྱེས་རྡོ་སྐྱེས་ཀྱི་གང་ལྟར་དཀར་ཕྱོགས་སྐྱོང་བའི་ལྷ་རེད། ད་གང་ལྟར་བདེ་སྐྱིད་དེ་ཚང་མ་ལོག་གི་དེ་རེ་བ་དེ་ངང་བཅོལ་བསྡད་ཀྱི་འདུག་ག། ཁོ་ཚོ་ང་རང་ཚོ་ནམ་རྒྱུན་ནས་བཤད་པ་ནང་བཞིན་གཟུགས་མེད་རེད་བ། གཟུགས་མེད་ཀྱི་ཞིབ་ཞིབ་བྱེད་ཡག་ཟེར་གྱི་མི་འདུག་བ། ད་གཟུགས་མེད་པའི་ནུས་པ་ཞིབ་ཅིག་ཡོད་རེད་ཟེར་ལབ་དགོས་རེད་དེ། གཟུགས་མེད་པ་ཡིན་ཙང་ཞིབ་ཞིབ་བྱེད་ཡག་ཟེར་གྱི་མི་འདུག་བ། ཅེས་མིའི་རྣམ་རྟོག་ལངས་ཡག་རེད་ཅེས་མ་གཏོགས་ཞིབ་ཞིབ་གང་ཡང་མི་འདུག་བ། ད་ང་གཟུགས་ཅན་རེད་བ། བྱས་ཙང་ཀ་སྐད་ཆ་ཡོད་རེད་བ། བྱས་ནས་ཨེ་ནི་གང་ལྟར་གཟུགས་མེད་བརྒྱ་ལས་གཟུགས་ཅན་གཅིག་དེ་མིར་ཕན་ཐོགས་ཆེ་འདུག་བ། མ་རེད་པས་ཡ། གཟུགས་མེད་ཚོས་ཨེ་ནི་མི་ལ་ཞེད་སྣང་སྐུལ་ཡག་སོགས་སྲིད་པ་དང་ཞེ་དྲག་སྐྱེ་བ་རེད་པ་ཡ། གང་ལྟར་བོད་ལྗོངས་ལྷ་མི་ཡོངས་རྫོགས་ལོ་ད་ང་ལ་ཡང་བློ་གཏད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཆོས་སྐྱོང་ཡིན་ད་སྐུ་ཕེབས་ཀྱི་རེད་ལ། ཨེ་ནི་ཚང་མ་ལོ་དེར་བསྡད་མི་གནས་དང་དུས་དང་། ཨེ་ནི་གཙོ་བོ་མི་དད་པ་དང་དམ་ཚིག་གཡོ་བ་མེད་པའི་ད་དགེ་འདུན་རྣམ་པ་ཚོ་དེ་འདུག་མཚམས་ཆད། དེ་འདྲ་ཡིན་དུས་ཀྱང་ཚང་མ་ལོ་ཐུགས་བློ་བདེ་པོ་བྱས་བཞུགས་ཨ། ཡ། ད་འགྲིག་སོང་།